མ་གི་རང་བཞིན་ཅན་ཟིག་རེད། སྡར་མ་གི་རང་བཞིན་ཅན་ཟིག་ཡིན་ནོ་གི་རྐྱེན་གི། རྩིག་པའི་ངོས་ན་ཡོད་ནོ་གི། གྱང་གི་ངོས་ན་ཡོད་ནོ་གི་ར། གྱང་ངོས་ན་ཡོད་ནོ་གི། སི་ཏ་གི་ཆི་ཟེར་ན་རྐང་རྗེས། ཁུ་གི་ཆི་ཟེར་ན་དགའ་མ། སི་ཏ་གི་ཆི་ཟེར་ན་རྐང་རྗེས། ལྗོན་ཤིང་གི་ལོ་འདབ་གསར་བ་གི་ཆི་ཟེར་ན་ཚོན་རིས་རྣམ་པར་བཀྲ་བ་དེ། ད་འཛིན་མ་ཐུབ་ཟིག་ཆི་ཟིག་མ་བཟུང་ནི་རེད་དེ། ཆི་ཟིག་མ་བཟུང་ནི་རེད་དེ་ཟེར་གྱི་ན། དཔའ་བོ་རཱ་མ་ན་གི་ཆི་ཟེར་ན་ཆད་པ་གཅོད་རྒྱུ་རེད་པ་དེ་འདོད་ལས་ད་ཆི་ཟེར་ན་མ་བཟུང་ཟིག་ཟེར་གོ་ནོ། རྒྱུ་མཚན་ཅི་བྱེད་དགོས་ནི་རེད་ཟེར་ན། ཚིག་གཅིག་ཏུ་བསྡུས་ནས་བཤད་ན། རྒྱལ་བོ་རཱ་མ་ན་སི་ཏ་བཙལ་གི་སོང་བའི་ཆི་ཟེར་ན། ས་ཐག་རིང་བ་གི་ལ་ལུང་བ་བརྒྱུད་ལས་དེ་གི་སོང་ཟིག་ར། ད་ཆི་ཟེར་ན། རྗེས་ཙམ་ཟིག་ར་མ་རྙེད་ཟིག་སི་ཏ་གི་རྐང་རྗེས་གར་སོང་ཆ་མེད་དུ་གྱུར་སོང་ཟིག་རྐང་རྗེས་ཟིག་ར་ཆི་ཟེར་ན་མ་རྙེད་ཟིག་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་ཆི་ཟེར་ན་རྐང་བ་དང་པོའི་ནང་ནས་ཆི་ཟེར་ན། རྒྱལ་བོ་ག་ས་ག་ལ་ཕྱོགས་ཕྱོགས་སུ་སི་ཏ་བཙལ་གི་སོང་ཟིག་སི་ཏ་བཙལ་གི་སོང་ནོ་འདི་ཆི་ཟེར་ན་རབ་རྟོག་གི་ཆི་ཟེར་ན་ས་བོན་ནས་བསྡད་བཏང་སྒྲོ་བཏགས་ཟིག་གོམ་པའི་གྲངས་ཀྱིས་འཛིན་མའི་ཚད་བཙལ་ཡང་དུ་ཟིག་ཆི་ཟེར་ན་སྒྲོ་བཏགས་བཏང་ཟིག་དེས་ན་ཆི་ཟེར་ན་རབ་རྟོག་གི་རྒྱན་གྱི་ནང་ནས་ཆི་ཟེར་ན་སེམས་ལྡན་རབ་རྟོག་རེད། གཉིས་པ་ཆི་ཟེར་ན་ས་ཆེན་དེ་སྡར་མ་གི་གཟུགས་སུ་བཀོད་བཏང་ཟིག་ས་ཆེན་སྡར་མའི་ངང་ཚུལ་ལ་དུ་ཟིག་ས་གཞི་ཆེན་པོ་འདི་ཆི་ཟེར་ན་དཔའ་བོ་དང་སྡར་མ་ཟེར་གོ་ནོ་དེ་གཉིས་ཀྱི་ནང་ནས་ཆི་ཟེར་ན་སྡར་མ་གི་གཟུགས་སུ་བཀོད་བཏང་ཟིག་བར་གྱི་དྲུག་སྒྲ་བསྡུས་ཡང་བཏང་ཟིག་དེས་ན་ཆི་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་སླར་ཡང་ཆི་ཟེར་ན་གཙིགས་པའི་གཟུགས་སུ་བཀོད་བཏང་ཟིག་ངང་ཚུལ་གཙིགས་ངེས་ཀྱི་དུ་ཟིག་ཡོད་ཀ་དེ་སླར་ཡང་ཆི་ཟེར་ན་གཙིགས་པའི་གཟུགས་སུ་བཀོད། དེས་ན་ཆི་ཟེར་ན་གཟུགས་ཅན་འཕར་མ་རེད། གསུམ་པ་གི་ནང་ན་ཆི་ཟེར་ན་རྐང་བ་གསུམ་པ་གི་ནང་ན་སི་ཏའི་རྐང་རྗེས་དེ་ཆི་ཟེར་ན་ལོ་འདབ་གསར་བ་གི་ཆི་ཟེར་ན་གཟུགས་སུ་བཀོད་བཏང་ཟིག་དེས་ན་བར་གྱི་དྲུག་སྒྲ་བསྡུས་ཡང་བཏང་ཟིག་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། རྐང་བ་བཞི་བ་ཆི་ཟེར་ན་ངེས་པའི་དཔེ་རེད། ངེས་པའི་དཔེ་རེད། འོན་ཀྱང་འདི་ནས་ཆི་ཟེར་ན་གོམ་པའི་གྲངས་ཀྱིས་འཛིན་མའི་ཚད་བཙལ་ཡང་ཟེར། ས་ཆེན་སྡར་མའི་ངང་ཚུལ་གཙིགས་ངེས་ཀྱི། སི་ཏའི་རྐང་རྗེས་ལོ་འདབ་གསར་བའི་ཚོན། དཔའ་བོའི་ཆད་པས་འཇིགས་བཞིན་ཡོངས་མ་བཟུང་ཟེར་ག་གན་གི་བཞིན་སྒྲ་གན་ཆི་ཟེར་ན་རབ་རྟོག་གསལ་བྱེད་ཀྱི་སྒྲ་རེད། གན་ཆི་ཟེར་ན་མཚུངས་པ་གསལ་བྱེད་ཀྱི་སྒྲ་མ་རེད། དེས་ན་ཆི་ཟེར་ན་རབ་རྟོག་གི་རྒྱན་ཆི་ཟེར་ན་གཙོ་བོ་རེད་ཟེར་གྱི་རེད། ཤོ་ལོ་ཀ་འདི་གི་རྒྱན་གཙོ་བོ་རབ་རྟོག་གི་རྒྱན་གཙོ་བོ་རེད། དེ་བཞི་བ་རེད། ལྔ་བ་ཡིན་ན་ཆི་ཟེར་ན་དགའ་བྱེད་ཀྱི་ཚེ། རྒྱལ་བོ་དགའ་བྱེད་ཀྱིས་ཆི་ཟེར་ན་ད་སྤྲེའུ་འཇིགས་སུ་རུང་བ་དེ་ལྟ་བུ་ཟིག་ཆི་ཟེར་ན་རིག་ཁྱེར་སོང་བས་རང་གི་གནོད་པ་ཡེད་རྒྱུ་རེད་པ་དེ་དོགས་ཆི་ཟེར་ན་དེ་མདའ་རྒྱག་པར་བསམ་པ། འདི་ནས་ཆི་ཟེར་ན་ཡང་འདི་ནང་ན་ནང་ཚན་ཆུང་ཆུང་ཟིག་གཉིས་ཡོད་གི། དང་པོ་ཡིན་ན་ཆི་ཟེར་ན་གཞུ་བརྡུངས་པའི་ངང་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་ཟེར་ན་རཱ་མ་ན་གི་དམ་བཅའ་གསུམ་ལྡན་གྱི་ཆི་ཟེར་ན་མདའ་ཡི་མཐུ་ནུས་ལ་བསྔགས་པ། མདའ་མོ་གི་ཆི་ཟེར་ན་མཐུ་དང་ནུས་རྩལ་འདི་ལ་བསྔགས་པ། དེ་མོ་ཟིག་གི་གཉིས་ཡོད་གི། དེའི་ནང་གི་ཆི་ཟེར་ན་དང་པོ། དེ་ཚེ་གདོང་ལ་གདོང་ཕྱོགས་ཉིད། རྐུན་པོ་འདི་ཞེས་སྡིགས་པ་བཞིན། སོར་མོས་གཞུ་བརྡུངས་གན་སིལ་ལས། དུ་མའི་འབྲུག་གི་སྒྲ་ཆེན་ཤོར་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་གྱི་ན། སྐབས་དེ་ལ་དེ་ཟེར་གྱི་རེད་ད། ཁི་གི་ཆི་ཟེར་ན་སི་ཏ་བཙལ་གི་སོང་། སི་ཏ་གི་ཆི་ཟེར་ན་རྐང་རྗེས་ཟིག་ར་མ་རྙེད་ཟིག་མ་རྙེད་ལ་ཁྱེར་སོང་དེ་ཆི་ཟེར་ན་སྤྲེའུ་མགྲིན་བཟང་ཐུག་ནི་རེད། འཇིགས་སུ་རུང་བའི་ཆི་ཟེར་ན། མཇུག་མ་ལྡན་པའི་སྲིན་པོ་དང་ལྟ་བུའི་ཆི་ཟེར་ན་སྤྲེའུ་མགྲིན་བཟང་ཟེར་ནི་དེ་མོ་ཟིག་ཐུག་ཟིག་དེ་ཐུག་དང་ད་སྐབས་དེ་ལ་ད་ཆི་ཟེར་ན། གདོང་ལ་གདོང་ཕྱོགས་ཉིད། ཁི་གཉིས་ཀ་ད་གཅིག་གཅིག་གི་ངོ་ཆི་ཟེར་ན་གཅིག་གཅིག་གི་བ་གི་ཕྱོགས་བས། ངོ་གཉིས་ཀ་ཆི་ཟེར་ན་ཁ་ཕྲལ་ཏེ་དང་ད་ཆི་ཟེར་ན་ད་བསྡད་ཡོད་གི། བསྡད་ཡོད་ནོ་དེ་གི་ངང་ཚུལ་ཅི་ལྟ་བུ་རེད་ཟེར་ན། ད་སྤྲེའུ་མགྲིན་བཟང་གི་ཡོང་ཆི་ཟེར་ན། ཁྱོད་ངའི་བ་གི་སྲོག་གི་ཆི་ཟེར་ན་སྲོག་འཇོམས་པའི་རྐུན་པོ་ཟིག་རེད། ཆོམ་རྐུན་ད་ཆི་ཟེར་ན་ཁྱོད་རེད་ཟེར་ཆི་ཟེར་ན་དེ་ཁའི་བ་གི་སྡིགས་མཛུབ་དཀར་གོ་གི། རྒྱལ་བོ་རཱ་མ་ན་གི་བ་གི་འདི་མོ་འཇིགས་སུ་རུང་བའི་ཆི་ཟེར་ན་གཅན་གཟན། སྲོག་ཆགས་འདི་མོ་སྡིག་པ་ཅན་ཟིག་ཡོད་གི། འདི་གི་ཆི་ཟེར་ན་ཁོ་གནོད་པ་ཡེད་རྒྱུ་རེད་པ་ཟེར། འདི་ཡོད་པའི་རྒྱན་ར། དེ་ནས་འོ་ན་ཟེར་ན་དེར་ནི་འཇིགས་རུང་དམར་སེར་ཅན། མི་གི་ངའི་སྲོག་གི་གཤེད་མ་རེད། ཁྱོད་ད་ངའི་སྲོག་གི་བ་གི་ཆོམ་རྐུན་རེད་དེ་ཟེར། ད་གཅིག་གཅིག་ག་ཆི་ཟེར་ན་བ་གི་སེམས་ནས་དེ་མཉམ་བཞག་ར་ཆི་ཟེར་ན་གདོང་གི་ལ་ཀ་གདོང་ཕྱོགས་གི་བསྡད་གི། སོར་མོས་གཞུ་བརྡུངས་གན་སིལ་ལས། དེ་མཉམ་དེ་དང་རྒྱལ་བོ་རཱ་མ་ན་གི། ཁྱོད་བ་གི་སྲོག་ཆགས་སྡིག་པ་ཅན་ཁྱོད། དེ་གི་ཆི་ཟེར་ན་ལག་ཆི་བཟུང་གི་ཟེར་ན། དགེ་སློང་གི་ཆི་ཟེར་ན་བ་གི། དུང་ཕོར་འདྲ་གི་ཕོར་བ་རེད། ཀྱིས་བདག་ལ་གནོད་འཚེ་མ་བྱེད་པའི་གོང་དུ་ཆི་ཟེར་ན་ཁོས་སྔོན་ན་ཁྱོད་བ་གི་ཁྱོའི་སྲོག་འགུམ་དགོས་གི་དེ་ཟེར་ཁྱེར་སོང་ད། སོར་མོ་གི་གཞུ་རྒྱུད་དེ་ད་ཆི་ཟེར་ན་བ་གི་འཐེན་བཏང་ཟིག་གཞུ་གི་རྒྱུད་ཆི་ཟེར་ན་ངར་སྒྲ་འུར་སྒྲ། འབྲུག་སྒྲ་ལྟ་བུ་ད་ཆི་ཟེར་ན་ཤོར་སོང་ཟིག་ཟེར་གི་ནོ། ཁི་གི་ནང་དོན་བཤད་ཀྱི་ན་དེ་མོ་ཟེར། སྙན་ངག་གི་རྒྱན་ནི་རྐང་བ་དང་པོ་ཡིན་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ཡིན་ན་ཆི་ཟེར་ན་སྟངས་འཛིན་རབ་རྟོག་གི་རྒྱན་རེད། རྐུན་པོ་འདི་ཞེས་སྡིགས་པ་བཞིན་ཟེར་གོ་ནོ་གི་སྟངས་འཛིན་རབ་རྟོག་གི་རྒྱན་རེད། ཡང་མིན་ན་ཆི་ཟེར་ན་རབ་རྟོག་བཞིན་སྒྲ་ཅན་ཟེར་ག་གན་གི་བཞིན་ཟེར་གོ་ནོ་གི་ཡང་ཆི་ཟེར་ན་མཚུངས་གསལ་གི་སྒྲ་མ་རེད། འདི་རབ་རྟོག་གསལ་བྱེད་གི་སྒྲ་རེད། གསུམ་པ་ཡིན་ན་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པ། དེ་མི་ཚད་གི་ཆི་ཟེར་ན་གཟུགས་རྒྱན་ཟེར་ར་ག་སོར་མོས་གཞུ་བརྡུངས་ཟེར་གོ་ནོ་གི་བར་དུ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཡང་གཞུ་བརྡུངས་པ་དེ་ཆི་ཟེར་ན་གན་སིལ་གི་ནམ་མཁའ་གི་གཟུགས་སུ་བཀོད་བཏང་ཟིག་དེས་ན་ཆི་ཟེར་ན་གཟུགས་རྒྱན་འདྲ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པ་གཉིས་འདྲེས་མ་རེད། དེ་མོའི་འབྲུག་གི་སྒྲ་ཆེན་འཁོར་ཟེར་ག་དེ་ཆི་ཟེར་ན་དཔེ་རྒྱན་གི་ནང་ནས་ཆི་ཟེར་ན་དངོས་པོའི་དཔེ་གི་ཆི་ཟེར་ན་བྱུང་བ་གི། གཉིས་པ་ཡིན་ན་མདའ་ཡི་མཐུ་ནུས་ལ་བསྔགས་པ་དེ་ཟེར་བ་ལ། མཆོག་མའི་བར་ལས་འོངས་པ་ཡི། རྡོ་རྗེ་མེ་ཆར་ཚོགས་ཀྱིས་གང་། སྤྲེའུའི་རྒྱལ་པོ་ལྷུན་པོ་ཡི། སྤྱི་བོ་ངེས་པར་ཕམ་བྱས་ཏེ་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། གཞུ་རྒྱུད་ཀྱི་མཆོག་མ་འོ་ཀ་གཞུ་ཡ་མཆོག་མ་མཆོག་ཟེར་ག་དེ་གི་གཞུ་རྒྱུད་ཀྱི་ཆི་ཟེར་ན་མཆོག་མ་གི་བར་དུ། རིགས་ཆུང་ན་དེ་གི་མིག་གི་ཁྱད་ཆོས་ཆི་མོ་ཟིག་རེད་ཟེར་ན། མིག་གི་པགས་པ་གི་ཆུ་འཛིན་ན་སྲིན་འདྲ། སྲིན་འདི་གི་བར་ནས་ཆི་ཟེར་ན་ཆུ་ཟིག་ཡོད་གི་ནས་ཆི་ཟེར་ན་ཡོང་ནོ་གི། མདའ་གི་སྣེ་མོ་ན་འདི་རྩེ་གི་ཆི་ཟེར་ན་དེ་ན་ཆི་ཟིག་གོ་གི་དེ་ན་མདའ་གི་ཆི་ཟེར་ན་རྩེ་ན་ཟེར་གྱི་རེད། རྡོ་རྗེ་གི་ཆི་ཟེར་ན་མེ་ཆར། རྩ་ཁྲག་རྡོ་རྗེ་དེ་དང་མཚུངས་པའི་ཆི་ཟེར་ན་མེ་གི་ཆར་བ་གི་འོད་ཀྱི་ཚོགས་ཀྱི་ད་ཆི་ཟེར་ན་གང་ད་གི། འདི་རྩེ་ན་ད་ཆི་ཟེར་ན་འོད་ཆི་གི་ཆི་ཟེར་ན་འོད་ལ་ལ་ན་ཡོད་གོ་གི། དེ་ལྟ་བུའི་མཐུ་དང་ནུས་པ་ལྡན་པའི་མདའ་མོ་འདི་གི་ཆི་ཟིག་ཡེད་ཀྱི་རེད་དེ་ཟེར་ན། སྤྲེའུ་གི་རྒྱལ་པོ། སྤྲེའུ་གི་རྒྱལ་པོ་ཆི་ཟེར་ན་མགྲིན་བཟང་ར། སྤྲེའུ་གི་རྒྱལ་པོ་མགྲིན་བཟང་ཟེར་གོ་ནོ་འདི་གི། ལྷུན་པོ་ཡི་སྤྱི་བོ་ངེས་པར་ཕམ་བྱས་ཏེ་ཟེར་གོ་ནོ། འདི་གི་ཆི་ཟེར་ན་ལྷུན་པོ་དང་མཚུངས་པའི་མཐོ་ཆེན་ལྷུན་པོ་དང་མཚུངས་པ། བརྗིད་ཆགས་པའི་ཆི་ཟེར་ན་སྤྱི་བོ་མགོ་བོ་འདི་ད་ཆི་ཟེར་ན་ད་འཇོམས་རྒྱུ་རེད། འདི་རྩེ་འོད་དང་ལྡན་པའི་རྡོ་རྗེ་མེ་ཆར་ཚོགས་ཀྱིས་གང་བའི་ཆི་ཟེར་ན་མདའ་མོ་འདི་གི་ད་སོང་བའི་སྤྲེའུ་གི་རྒྱལ་པོ་གི་ཆི་ཟེར་ན། སྤྱི་བོའི་ལྷུན་པོ་འདི་ད་ཆི་ཟེར་ན་ངེས་པར་དུ་འགེམས་རྒྱུ་རེད། ད་ཆི་ཟེར་ན་འཇོམས་རྒྱུ་རེད་ཟེར་གོ་ནོ་ནང་དོན་འདི་རེད། ད་མདའ་གཞུ་བ་གི་དེ་མོ་གི་ཆི་ཟེར་ན་བ་གི་ཡོན་ཏན་འདྲ། དེ་མོ་གི་ཆི་ཟེར་ན་བ་གི་ཟིལ་ཤུགས་ཅིག་ལྡན་གི་ཟེར་གོ་ནོ་ནང་དོན་འདི་རེད། འདིའི་ནང་ནས་རྐང་བ་དང་པོ་ཡིན་ན་ཆི་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ཡིན་ན། རྡོ་རྗེ་ཟེར་ནོ་གོ་གི་ཆི་ཟེར་ན་འབྲུ་མང་བོས་བསྡུས་པ་རེད། རྩ་ཁྲག་རྡོ་རྗེ་ལྟ་བུའི་མདའ་ཡི་རྩེ་ཞེས་པའི་དོན་འདྲ། དེ་ན་ཆི་ཟེར་ན་མེ་ཆར་ཟེར་གོ་ནོ་གི་ཆི་ཟེར་ན་མེ་ཡི་ཆར་བ་ཟེར་གཟུགས་རྒྱན་རེད། དེ་ནས་ཆི་ཟེར་ན་བར་གྱི་དྲུག་སྒྲ་བསྡུས་ཡང་བཏང་ཟེར་བསྡུས་བཏང་ན། བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་ནས་སྤྲེའུའི་རྒྱལ་པོའི་ལྷུན་པོ་ཡི་སྤྱི་བོ་དེ་ཟེར་ག་གན་ནས་ཆི་ཟེར་ན་གཟུགས་རྒྱན་ཟིག་ཐོན་བཏང་ནི་རེད། སྤྲེའུའི་རྒྱལ་པོ་གི་ཆི་ཟེར་ན་སྤྱི་བོ་གི་ལྷུན་པོ་གི་གཟུགས་སུ་བཀོད་བཏང་ཟིག་འོན་ཀྱང་འདི་ནས་ཆི་ཟེར་ན་འུ་ཆོས་བཤད་གོ་ནོ་སྤྱི་བོ་དཔེ་ཅན་རེད། ལྷུན་པོ་ཆི་ཟེར་ན་དཔེ་རེད། དཔེ་དང་དཔེ་ཅན་གཉིས་ཀ་ཆི་ཟེར་ན་གོ་ལྡོག་བཏང་ཟིག་དཔེ་ཅན་དཔེ་གི་ཚུལ་དུ་བཞག་བཏང་བའི་ཆི་ཟེར་ན་དཔེ་དཔེ་ཅན་གྱི་ཚུལ་དུ་ཆི་ཟེར་ན་བཀོད་གི། དེས་ན་འདི་ལྟ་བུ་ལ་ཆི་ཟེར་ན་རྒྱན་འུ་ཆོས་སྔ་ན་བཤད་ནོ་ཆི་ཟེར་ན། འདི་ལྟ་བུ་ལ་ལྡོག་པའི་གཟུགས་ཅན་གྱི་རྒྱན་ཟེར། མྱིང་དུ་ཟེར་ན་བཏགས་ན་རེད་ན། དེ་མོ་ཟིག་ཆི་ཟེར་ན་བཏགས་ན་ཆོག་གི་ཟེར། སྔ་ན་བཤད་ནོ་དེ་ལ་གཉིས་ཀ་གཅིག་ར་གཅིག་རེད། དེ་ཆེ་བོ་དང་པོ་དེ་ཁོ་མོ་རེད། ཆེ་བོ་དང་པོའི་ནང་ནས་ཆི་ཟེར་ན་གནད་དོན་ལྔ་ཡོད་ལ། འདིའི་ནང་ན་ནང་དོན་འབྲིང་ཚད་གི་གསུམ་ཡོད་གི། སྤྲེའུ་མགྲིན་བཟང་ཆི་ཟེར་ན། ད་རྒྱལ་བོ་རཱ་མ་ན་གི་ཆི་ཟེར་ན་གཞུ་བཟུང་གོ་ནོ་གི་ངང་ཚུལ་དེ་བལྟས་ཏེ་དང་ད་སྐྲག་ཁྱེར་སོང་བས་བྲང་ཁ་ཐལ་མོ་སྦྱར་ཏེ་བཏང་བས་ད་མིའི་དབང་བོ་རཱ་མ་ན་ལ་གཏམ་དྲིས་པ། གཉིས་པ་ན་ཆི་ཟེར་ན་རྒྱལ་བོ་གིས་དེ་ལ་ཆི་ཟེར་ན་ལན་ནི་མེད་ནས་ཕྱིར་ཁོ་ར་ཡང་ཆི་ཟེར་ན་སི་ཏཱ་ཨེ་རིག་ཟེར་ཡང་དེ་ལ་གཏམ་དྲིས་པ། གཏམ་གྱི་དྲི་བ་དྲིས་ལན་བྱས་ཟེར། གསུམ་པ་ཡིན་ན་ཆི་ཟེར་ན་མགྲིན་བཟང་གིས་སླར་ཡང་དེ་ལ་ལན་བཏབ་པ་ཟེར་གོ་ནོ། འདི་མོ་ཟིག་གི་གནད་དོན་འབྲིང་ཟིག་གི་གསུམ་ཡོད་གི། འབྲིང་བ་དང་པོ་གི་ནང་ན་ཡང་ཆི་ཟེར་ན་ཆུང་ཆུང་ཟིག་གི་གསུམ་ཡོད་གི། མགྲིན་བཟང་སྐྲག་པའི་ངང་ཚུལ་བསྟན་པ། དེ་མི་ཚད་གི་ཆི་ཟེར་ན། གནས་དེའི་འཇིགས་རུང་གི་ཚུལ་བསྟན་པ། དེ་གཉིས་པ་རེད། གསུམ་པ་ཡིན་ན་ཆི་ཟེར་ན་རྒྱལ་བོ་ལ་གཏམ་དྲིས་པ་ཟེར་གོ་ནོ། འདི་མོ་ཆུང་ཆུང་ཟིག་གི་ཡང་གསུམ་ཡོད་གི། ཆུང་ངུ་གསུམ་པོའི་ནང་གི་དང་པོ་ཡིན་ན་སྤྲེའུ་མགྲིན་བཟང་ཆི་ཟེར་ན་སྐྲག་སྟེ་བཏང་ངས་ཐལ་མོ་སྦྱར་བའི་ཆི་ཟེར་ན་ཚུལ་རེད། རལ་བའི་ལོ་འདབ་གཡོ་ལྡན་པའི། མགྲིན་བཟང་ལུས་ཀྱི་རྐང་འཐུང་ནི། གཞུ་རྒྱལ་མདའ་ཆེན་གྱིས་སྐྲག་སྟེ། སོར་མོའི་ལྕུག་ཕྲན་སྤྱི་བོར་ཟུམ་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། སྔོན་ཆད་ཆི་ཟེར་ན་ཁུ་གི་བ་གི་རལ་བ་འདི་རྡོ་རྗེ་གི་མེ་ཆར་བཞིན་དུ་ཆི་ཟེར་ན་གཡོ་ལ། རྡོ་རྗེ་གི་མེ་ཆར་བཞིན་དུ་གཡོ། ལུས་སྐྱེས་འདི་ཐམས་ཅད་ཆི་ཟེར་ན་རྔུལ་ཆུ་གིས་བརླན་པར་བཅངས། དེ་མིན་ཚེ་ཁ་ནང་ནས་ཆི་ཟེར་ན་དུས་མཐའི་རླུང་གི་ཆི་ཟེར་ན། དབུགས་ངར་གི་སྒྲ་དང་དུ་སྒྲོག་དེ་ལྟ་བུའི་ཆི་ཟེར་ན་མཇུག་མ་དང་ལྡན་པའི་སྲིན་པོ་དེ་གིས། ད་སྐབས་དེ་ཆི་ཟེར་ན་མིའི་རྒྱལ་བོ་རཱ་མ་ན་གི་དམ་བཅའ་གསུམ་དང་ལྡན་པའི་ཆི་ཟེར་ན་མདའ་མོ་འདི་གི། འདི་སྟེང་ན་ད་ཆི་ཟེར་ན་རྡོ་རྗེ་མེ་ཆར་གི་ཆི་ཟེར་ན་འོད་ཚོགས་གིས་གང་བོ་ནོ། དེ་མི་ཚད་གི་གཞུ་གདོང་ཁྱེར་སོང་ཆི་ཟེར་ན་ནམ་མཁའ་དུ་མི་ད། དུ་མའི་འབྲུག་གི་སྒྲ་ཆེན་ཤོད་གོ་ནོ་འདི་ལྟ་བུ། འདི་ལྟ་བུ་ད་ཆི་ཟེར་ན་རིག་སོང་ཟིག་ཁུ་གི་རིག་དེ་དང་ད་ཆི་ཟེར་ན་ད་ཞེ་གི་སྐྲག་སོང་ཟིག་ཆི་སྐྲག་སོང་ཟིག་ཟེར་ན་རལ་བའི་ལོ་འདབ་གཡོ་ལྡན་པའི། རལ་བ་གི་ཆི་ཟེར་ན་ལོ་འདབ་འདི་ཆི་ཟེར་ན་གཡོ་བ་དང་ལྡན་པ། དེ་ལྟ་བུའི་སྤྲེའུ་མགྲིན་བཟང་གི། སྤྲེའུ་གི་རྒྱལ་བོ་མགྲིན་བཟང་གི། ལུས་ཀྱི་རྐང་འཐུང་འདི། ལུས་ཀྱི་ལྗོན་པ་ལྗོན་ཤིང་འདི། གཞུ་རྒྱལ་མདའ་ཆེན་གྱིས་སྐྲག་སྟེ། སྐྲག་དགོས་ས་གི་དོན་གང་ན་ཡོད་གི་ཟེར་ན། གཞུའི་རྒྱལ་བོ་ར་གནམ་རུ། གནམ་རུ་གི་ཆི་ཟེར་ན་ལ་ཀ་སྟོང་ལ་སྤེལ་ཡོད་ནོ། འདིའི་གཞུ་སྐུད་འདི་ཆི་ཟེར་ན་བརྒྱུས་ཡོད་ནོ་གི་ཆི་ཟེར་ན་མདའ་ཆེན་པོ་དེ་གིས་ད་ཆི་ཟེར་ན་སྐྲག་གི་བཅུག་བཏང་ཟིག་སྐྲག་གི་བཅུག་བཏང་ངས་སོར་མོ་གི་ལྕུག་ཕྲན་ཐམས་ཅད་ད་སྤྱི་བོ་ཡ་འདི་ཁའི་ཟུམ་མི་དེ་བཏང་ངས་ད་རྒྱལ་བོ་ལ་ཆི་ཟེར་ན་ཕྱག་འཚལ་ཡི། ཐལ་མོ་འདི་ཆི་ཟེར་ན་སྤྱི་བོར་ཟུམ་དེ་བཏང་ད་རྒྱལ་བོ་ཕྱག་འཚལ་ཟིག་ད་ཆི་ཟེར་ན་ཁྱེད་བ་གི་མདའ་དེ་ཚུར་འཕངས་ན་ངའི་སྤྱི་བོ་འདི་ཆི་ཟེར་ན་མྱུར་དུ་འགེམས་རྒྱུ་རེད། ད་ཁྱེད་མདའ་བ་གི་མ་འཕངས་ན། ངས་ཁྱོད་ཕྱག་ཟིག་འཚལ་ཡི་ཆི་ཟེར་ན་གཏམ་ཟིག་འདྲི་རྒྱུ་ཡོད་གི་དེ་ཟེར། ད་ནང་དོན་ནི་ཆི་རེད་ཟེར་ན་ཁི་གེ་སྐྲག་སོང་ཆི་རེད་ཟེར་ན་ཇོ་བོ་ཕྱག་འཚལ་ཟིག་ཟེར་གོ་ནི་ནང་དོན་འདི་རེད། འདི་ནས་རྐང་བ་དང་པོ་ར་ཆི་རེད་ཟེར་ན་གཉིས་པ་གཉིས་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། གསུམ་པ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡང་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་འདི་གི་རྒྱན་རེད། སོར་མོའི་ལྕུག་ཕྲན་ཟེར་ཡོད་ཀ། དེ་དང་པོ་དེ་ཁོ་མོ་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་མགྲིན་བཟང་གིས་གནས་དེའི་འཇིགས་རུང་གི་ཚུལ་སྨྲས་པ། སྤུ་ཕྲེང་སོག་ལེའི་ལྗོན་ཤིང་འགུགས་བྱེད། གླང་ཆེན་སྨྱོན་པའི་ཉི་འོད་མཐོན་པོ། གསེར་གྱི་བྱང་བུ་རྡོ་རྗེས་བསལ་བས་མངོན་པར་དགྱེས་པའི་ཆོ་ག་ཅན། འཕྲོག་བྱེད་མཆེ་བའི་དཔུང་བ་གཏུམ་པོ་གྱེན་དུ་འཕྱར་བས། རལ་བའི་མེ་ཏོག་མཁའ་ལ་འཐོར་བྱེད། སྡེར་མོའི་མཚོན་རྣོན་ཐུར་དུ་འབབ་པར་ངེས་པར་འཇོམས། རྒྱལ་རོང་རོ་འཛིན་ཐུག་པའི་སྲེག་ཟ་ཆེས་ཆེར་འབར་བའི་དུག་གི་མེ་ལྕེས། ལུས་ཅན་ཀེ་རུ་ཁ་བའི་ཕུང་བོ། ཉི་མའི་གོས་བཟང་གྱོན་པ་སྟེ་ཟེར་གོ་ནོ། དེ་འདྲ། གནས་དེ་གི་ཆི་རེད་ཟེར་ན་འཇིགས་རུང་གི་གནས་ཚུལ་སྨྲས་པ། འདི་གི་གོ་དོན་ཆི་ཟིག་རེད་ཟེར་གྱི་ན། ཀྱེ་ཇོ་བོ་ཆེན་པོ་ལགས་ཏེ། རེ་ཞིག་ཁྱེད་ཆི་རེད་ཟེར་ན་ལག་ན་ཐོགས་ཡོད་ནོ་གི་ལག་བཟུང་ཡོད་ནོ་གི་ཆི་རེད་ཟེར་ན་མདའ་གཞུ་གི་མཚོན་ཆ་རྣོན་པོ་དེ་ཆི་རེད་ཟེར་ན་ཐང་ང་ཞོག་ཨ། ངས་ཆི་རེད་ཟེར་ན་ཁྱོད་ཕྱག་འཚལ་ཡི་ཁྱོད་མ་གོ་ནོ་གི་ཆི་རེད་ཟེར་ན། སྐད་ཆ་འདི་གཏམ་འདི་ལ་ད་ཁྱེད་བ་གི་ལན་གཅིག་གི་ཆི་རེད་ཟེར་ན་ཉོན་ཏེ། གནས་འདི་ཟེར་གྱི་རེད། ད་ཁོ་ཟླ་བོ་སོ་གི་ཆི་རེད་ཟེར་ན་ས་ཆ་འདི་ས་ཆ་འདི་ཆི་མོ་ཟིག་རེད་ཟེར་ན། ལུས་ཀྱི་སྤུའི་ཕྲེང་བ་གི་ཆི་རེད་ཟེར་ན་སོག་ལེ་རྣོན་པོ་འདི་གི་ཆི་རེད་ཟེར་ན་ལྗོན་ཤིང་ཆེན་པོ་ཐམས་ཅད་ཡང་འགུགས་ཤིང་གཅོད་པར་བྱེད་པའི་སྟོབས་དང་ལྡན་པ། སྟོབས་དང་ལྡན་པ་སུ་རེད་ཟེར་ན་གླང་ཆེན་སྨྱོན་པ་རེད། གླང་ཆེན་སྨྱོན་པ་ཐམས་ཅད་ཀྱི་ཆི་རེད་ཟེར་ན་ཀླད་པ་གི་ཆི་རེད་ཟེར་ན་ཉི་འོད་མཐོན་པོ། འདི་ཡང་ཆི་རེད་ཟེར་ན་གསེར་ཁྲབ་ཀྱི་བྱང་བུ་བཞིན་དུ། ཀླད་པ་གི་ཉི་འོད་ཟེར་ན་ཆི་རེད་ཟེར་ན་ནུ་མ་ར། ཀླད་པའི་ཉི་འོད་ཆི་རེད་ཟེར་ན་མཐོན་པོ་དང་ལྡན་པ། འདི་ཡང་ཆི་རེད་ཟེར་ན་གསེར་གྱི་ཁྲབ་ཀྱི་ཆི་རེད་ཟེར་ན་བྱང་བུ་གི་ཐང་ནས། ཤར་མོ་ར་ནར་མོ་ཡིན་ནས་ཆི་རེད་ཟེར་ན་ཕྱི་ཁོ་རེ་དེ་དང་། གླང་ཆེན་སྨྱོན་པ་གི་ཆི་རེད་ཟེར་ན་ཉི་འོད་མཐོན་པོ་འདི་ཀླད་པ་གི་ཉི་འོད་འདི་སུས་གཤག་གོ་གི་ཟེར་ན། སེང་གེ་ཐམས་ཅད་ཀྱི་འཕྲོག་བྱེད་ཐམས་ཅད་ཀྱི་ཆི་རེད་ཟེར་ན་གཤག་གོ་གི། ཤར་མོ་ར་ཤར་མོ་ཡིན་ནས་ཆི་རེད་ཟེར་ན་གཤག་དང་ཟེར། མི་བཟད་སྡེར་མོའི་སོར་མོ་གི་ཕྲེང་བ་འདི། སྲ་ཞིང་མཁྲེགས་པའི་རྡོ་རྗེ་གི་རང་བཞིན་དང་ལྡན་པའི་སྲད་བུ་སྟེ། སྲད་བུ་ན་སྐུད་པ་ར། སྐུད་པ་ལ་མངོན་པར་བརྒྱུས་ཏེ་དང་། གཏི་མུག་གི་ཆི་རེད་ཟེར་ན་ངང་ཚུལ་ཅན་གྱི་འཕྲོག་བྱེད་ཟེར་གོ་ནོ་སེང་གེ་རེད། སེང་གེ་རྣམས་ཐུགས་རབ་ཏུ་ཁྲོས་ཏེ་དང་། དཔུང་བ་གཏུམ་པོ་ཡང་ཆི་རེད་ཟེར་ན་གྱེན་དུ་འཕྱར་ཞིང་དག་པའི་མཐུ་འདི་རེད་ཟེར་གྱི་རེད། རལ་བའི་མེ་ཏོག་གི་རལ་བ་ཟུག་ཁྱེར་སོང་། རལ་བ་གི་ཆི་རེད་ཟེར་ན་མེ་ཏོག་གི་ཚོགས་ཐམས་ཅད་མཁའ་ལ་འཐོར་བྱེད་ཅིང་། ད་ནམ་མཁའ་ཆི་རེད་ཟེར་ན་བ་གི་བཟུང་འདྲ་གི། རལ་བ་མེ་ཏོག་གི་ཚོགས་ཐམས་ཅད་ཆི་རེད་ཟེར་ན་ནམ་མཁའ་ལ་ཆི་རེད་ཟེར་ན་བ་གི་འཐོར་རེ་བཟུང་འདྲ་གི། སྡེར་མོ་གི་ཆི་རེད་ཟེར་ན་སྤར་ཁྱིམ་རྣམ་པར་བགྲད་པའི་ཆི་རེད་ཟེར་ན་མཚོན་རྣོན་པོ་དེ་གི་ད་ཆི་རེད་ཟེར་ན་ནམ་མཁའ་ལས་ཐུར་དུ་འབབ་པས། ད་བ་གི་ཡར་གྱེན་མཆོང་ད་ག་སེང་གེ་བཀག་གི་ལངས་ད་གི། རལ་བ་འདི་ཆི་རེད་ཟེར་ན་ནམ་མཁའི་བར་སྣང་ང་ཆི་རེད་ཟེར་ན་བ་གི་འཐོར་རེ་བཟུང་ཡེ་འདི་གི་ད་གི། སྡེར་མོ་གི་སྤར་ཁྱིམ་འདི་ཆི་རེད་རྣམ་པར་བགྲད་ལས་འདི་གི་མཚོན་ཆ་རྣོན་པོ་འདི་ད་ཆི་རེད་ཟེར་ན་ནམ་མཁའ་ལས་ཐུར་དུ་བབས་པས་ཆི་རེད་ཟེར་ན་སེང་གེ་བཀག་གི་ལྡང་ཡེ་མ་རང་གི། འདི་ཐམས་ཅད་ཀྱི་ད་ཆི་རེད་ཟེར་ན་ཕས་ཀྱི་རྒོལ་བའི་གཅན་གཟན་དང་སྲོག་ཆགས་གདུག་པ་ཐམས་ཅད་ད་ཆི་རེད་ཟེར་ན་འཆོར་བ་མེད་པར། ད་ངེས་པར་དུ་ཆི་རེད་ཟེར་ན་ཅི་ནས་ཀྱང་ཆི་རེད་ཟེར་ན་འཇོམས་ཤིང་འགུམ་པར་བྱེད་པའི་གནས་མཆོག་ཞིག་ཡིན། འདི་ནས་ནང་དོན་ཆི་བཤད་གོ་ནི་རེད་ཟེར་ན། རི་དྭགས་རྒྱལ་པོ་ཁྲོས་པ་ན། གླང་ཆེན་སྤྱི་བོ་མྱུར་དུ་འགེམས་ཟེར་གྱི་རེད་ཟེར་ན། ས་པཎ་གྱི་ས་སྐྱ་ལེགས་བཤད་ན་གསུངས་ནོ་དེའི་དོན་དག་གཉིས་ཀ་གཅིག་ར་ཞིག་རེད། ད་གནས་འདི་ཞིག་བ་གི་གདུག་པ་ཅན་ཡིན་ནོ། སྤུ་ཕྲེང་ཆི་རེད་ཟེར་ན་སོག་ལེའི་ལྗོན་ཤིང་བཞིན་དུ་ཆི་རེད་ཟེར་ན་འགུགས་པར་བྱེད་པ། གླང་ཆེན་སྨྱོན་པ་གི་ཆི་རེད་ཟེར་ན་ཉི་འོད་མཐོན་པོ། ཀླད་པ་གི་ཆི་རེད་ཟེར་ན་ཉི་འོད་མཐོན་པོ་འདི་ཡང་ཆི་རེད་ཟེར་ན། གསེར་གྱི་བྱང་བུ་གི་ཐང་ནས་ཆི་རེད་ཟེར་ན་ད་བ་གི་ད་ག་དེ་ག་ཡིན་ན་གཤགས་བཏང་ནས། དེ་མི་ཚད་གི་དེ་ཐམས་ཅད་ཆི་རེད་ཟེར་ན་རྡོ་རྗེ་གི་སྐུད་པ་ལ་ཀ་བརྒྱུས་ནས་ཆི་རེད་ཟེར་ན། གཏི་མུག་གི་ཆི་རེད་ཟེར་ན་ཆོ་ག་ལག་ལེན་བསྟར་ནས། དེ་ལག་ལེན་བསྟར་མཁན་གང་རེད་ཟེར་ན་འཕྲོག་བྱེད་རེད། སེང་གེ་རེད། སེང་གེ་འདི་ཁྲོས་ཁྱེར་སོང་ཆི་རེད་ཟེར་ན་དཔུང་བ་བརྟན་པོ་ནམ་མཁའ་ལ་ཁྱེར། རལ་བ་གི་ཆི་རེད་ཟེར་ན་མེ་ཏོག་འདི་མཁའ་ལ་འཐོར། སྡེར་མོ་གི་སྤར་ཁྱིམ་གི་ཆི་རེད་ཟེར་ན་མཚོན་རྣོན་པོ་འདི་ཆི་རེད་ཟེར་ན་ཐུར་དུ་འབབ་གོ་ནོ་འདི་ད། ད་ཆི་རེད་ཟེར་ན་རི་དྭགས་ཐམས་ཅད་ཆི་རེད་ཟེར་ན་པགས་པ་གོང་གི་རིགས་བཞག་གི། ད་སེང་གེ་ན་རི་དྭགས་གི་རྒྱལ་པོ་ར། འོ་འདི་ཐམས་ཅད་གླང་ཆེན་བ་གི་གཏི་མུག་བ་གི་སྨྱོན་པ་ནགས་རི་ནང་ན་འགྱོ་གི་ནི་མི་ཚད་གི། རི་དྭགས་གི་རྒྱལ་པོ་སེང་གེ་ཡང་ཆི་རེད་ཟེར་ན་ག་ས་ག་ན་ཁུར་གི་ཆི་རེད་ཟེར་ན་བ་གི་ཁྲིམས་མེད་ལུགས་མེད་གི་བྱ་བ་ལས་འགྱོ་གི་ནི། གཏུམ་ཅན་གི་ཆི་རེད་ཟེར་ན་གཏུམ་སྤྱོད་གི་ཆི་རེད་ཟེར་ན་བྱ་བ་ལས་འགྱོ་གི་ནི་འདི་མོ་གི་གནས་ཟིག་ཡིན། དེར་མི་ཚད་གི་ཆི་རེད་ཟེར་ན་རྒྱབ་རིང་ཟེར་གོ་ག། རྒྱབ་རིང་ཟེར་གོ་ནོ་ཆི་རེད་ཟེར་ན་སྦྲུལ་གི་མྱིང་རེད། དུག་ཆེན་སྦྲུལ་དག་གི་རོ་འཛིན་ཕུག་པའི། རོ་འཛིན་ན་ལྕེ་ར། ལྕེ་གི་ཕུག་པ་འདི་ལས་ཆི་རེད་ཟེར་ན་ཡོང་ནོ་གི་སྲེག་ཟ་རྣམས་མྱེ་ར། མྱེ་ཐམས་ཅད་ད་ཆི་རེད་ཟེར་ན་དུག་གི་མྱེ་ཐམས་ཅད་མྱེ་ལྕེ་ཐམས་ཅད་ད་ཆེས་ཆེར་རབ་ཏུ་འབར་གོ་གི། དེ་ལྟ་བུའི་མྱེ་གི་ལྕེ་འདི་གི་ལྕེ་རྩེ་འདི་གི་ཆི་ཟེར་གོ་གི་ཟེར་ན་ལུས་ཅན་སྐྱེ་བོ། ཀེ་རུ་ཡིན་ན་ཆི་རེད་ཟེར་ན་ཀེ་ལ་ཤ། ཀེ་ལ་ཤ་ཡི་རི་བོ་ར། ཁ་བའི་རི་བོ་རེད། ཁ་བ་གི་རི་བོ་གི་ཆི་རེད་ཟེར་ན་རྡུལ་ཕྲན་གི་ཕུང་པོ་སྤུངས་པ་ཐམས་ཅད་ཡང་ཆི་རེད་ཟེར་ན་ཉི་མ་གི་འོད་ཀྱིས་གོས་བཟང་པོ་གྱོན་པ་ལྟར་གསལ་བར་བྱེད། གསལ་བར་བྱེད་ནུས་པ། དེ་མི་ཚད་གི་ཆི་རེད་ཟེར་ན་དེ་གི་སྲོག་དེ་ད་ཆི་རེད་ཟེར་ན་མྱེ་ལྕེ་དེ་གི་ད་ཆི་རེད་ཟེར་ན་སྐུམ་བཏང་ནས། འདི་གི་ཆི་རེད་ཟེར་ན་བ་གི་མྱེ་གི་ཆི་རེད་ཟེར་ན་གང་བཞུགས་འཇུག་ཐུབ་ཀ། དེ་ནི་བྱུང་གི་དེ་བྱུང་གི་ད། དུག་ཅན་གི་དབུ་དྲུག་གི་ཁ་ནང་གི་རོ་འཛིན་གི་ཕུག་པ་ལས་ཡོང་བའི་ཆི་རེད་ཟེར་ན་དུག་གི་མེ་ལྕེ་དེ་ཁ་གི་ད་ཆི་རེད་ཟེར་ན་ལུས་ཅན་སྐྱེ་བོ་ཐམས་ཅད་ཀྱི་ཆི་རེད་ཟེར་ན་སྲོག་བཟོ་ད་ཆི་རེད་ཟེར་ན་འཕྲོག་བཏང་ནས་འདི་མོ་གི་ཆི་རེད་ཟེར་ན་གནས་འཇིགས་སུ་རུང་བ། གདུག་རྩུབ་དང་ལྡན་པ་འདི་མོ་གི་ཆི་རེད་ཟེར་ན་ནགས་ཚལ་ཟིག་ར། ཁ་གི་གོ་དོན་འདྲ་མོ་དེ་རེད། ད་འདི་ནས་ཆི་རེད་ཟེར་ན་བ་གི་སླ་མོ་ཟིག་ནས་གོ་དོན་འགྲེལ་ན་ཆི་རེད་ཟེར་ན་གནས་འདི་ན་གླང་པོ་ཆེ་སྨྱོན་པའི་ཁྱུ། རི་དྭགས་རྣམས་ཀྱི་ཆི་རེད་ཟེར་ན་སྲོག་འཕྲོག་པར་བྱེད་པའི་སེང་གེ་སོགས་ཆི་རེད་ཟེར་ན་གཅན་གཟན་གཏུམ་པོ་བ་གི་མང་རུ་འགྱོ་གི། དེ་མི་ཚད་གི་ཆི་རེད་ཟེར་ན་སེང་གེ་ཁྲོས་པའི་ཚེ་ན་ཆི་རེད་ཟེར་ན་གླང་ཆེན་གི་སྐྱེ་བོ་རྣམས་ཀྱང་ཆི་རེད་ཟེར་ན་ཤར་མོ་ཤར་མོ་ཡིན་གཤོག་པ་སོགས་མཐོང་བ་ཙམ་གྱིས་སྐྱི་གཡའ་ཞིང་བག་འཁུམས་པའི་ངང་ཚུལ་ཞིག་ཆི་རེད་ཟེར་ན་རྒྱུན་པར་མཐོང་ཐུབ་ནས། དེ་མི་ཚད་གི་ཆི་རེད་ཟེར་ན། མེ་ལྕེ་ལས་ཆི་རེད་ཟེར་ན་བ་གི་ཚ་གདུག་ཆེ་བའི་དུག་སྦྲུལ་ཐམས་ཅད་ཀྱི་ཕྱོགས་ཕྱོགས་སུ་ཆི་རེད་ཟེར་ན་འགྱོ་གི་ནས། དུག་གི་ཁ་རླངས་དེ་གིས་ཆི་རེད་ཟེར་ན་སྐྱེ་བོ་ཐམས་ཅད་འཇོམས་ཤིང་གསོད་པར་བྱེད་པའི་སྐྱེ་བོ་སུ་ཡང་མི་ཐར་བའི་གནས་ཟིག་ཡིན་དུ་ཟེར། ད་ཁྱོད་ཅིག་ཡོང་གནས་ཟིན་ནོ། ནང་དོན་གི་ཤུགས་ན་དེ་བ་ནི་ར། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། སྤུ་ཕྲེང་སོག་ལེའི་དུ་ཟེར་ཆི་རེད་ཟེར་ན་སྤུ་ཕྲེང་གི་སོག་ལེ་གི་གཟུགས་སུ་བཀོད་བཏང་ཟིག་བསྡུས་གཟུགས་རེད། ལྗོན་ཤིང་འགུགས་བྱེད་གླང་ཆེན་སྨྱོན་པ་ཟེར་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གསེར་གྱི་བྱང་བུ་དུ་ཟེར་ཞེས་པ་ཆི་རེད་ཟེར་ན་ངེས་པའི་དཔེ་རེད། རྡོ་རྗེའི་སྲད་བུ་ཞེས་པ་སྦས་པའི་གཟུགས་ཅན་རེད། མངོན་པར་བརྒྱུས་པའི་ཆོ་ག་ཅན་འཕྲོག་བྱེད་ཟེར་གོ་ནི་འདི་རིགས་རང་བཞིན་བརྗོད་པའི་རྒྱན། འཇིགས་རུང་གི་ཉམས་ཀྱིས་ཀྱང་ཆི་རེད་ཟེར་ན་སྤྲས་ཡོད་གི་ཟེར། དཔུང་བ་གཏུམ་པོ་གྱེན་དུ་འཕྱར་ཟེར་གོ་ནོ་སྐད་ཆ་ན་དྲག་ཤུལ་གྱི་ཉམས་རེད། དེ་ནས་ཆི་རེད་ཟེར་ན་རལ་བའི་མེ་ཏོག་མཁའ་ལ་འཐོར་བར་བྱེད་དུ་ཟེར་ཆི་རེད་ཟེར་ན་གཟུགས་རྒྱན་འདྲ། རལ་བ་གི་སྐད་ཆ་ན་མེ་ཏོག་གི་གཟུགས་སུ་བཀོད་བཏང་ཟིག་སྡེར་མོའི་མཚོན་རྣོན་ཐུར་དུ་འབེབས་ཟེར་གོ་ནོ་ཡང་ཆི་རེད་ཟེར་ན། གཟུགས་ཅན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན། མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། མ་བསྡུས་པའི་གཟུགས་ཅན་གྱི་རྒྱན་ནི་མི་ཚད་འདི་ན་ཉམས་ལྡན་གྱི་རྒྱན་གྱི་ནང་གི་འཇིགས་རུང་གི་ཉམས་ཡང་འདྲེས་གི་ཟེར་གྱི། ད་ངེས་པར་འཇོམས་ཟེར་གོ་ནོ་སྐད་ཆ་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། རོ་འཛིན་ཟག་ས་ཟེར་ཡོད་ཀ་དེ་ན་ཡང་ཆི་རེད་ཟེར་ན་གཟུགས་ཅན་གྱི་རྒྱན་རེད། གཟུགས་ཅན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དུག་གི་མེ་ལྕེ་ཟེར་གོ་ནོ། ལུས་ཅན་ཀེང་རུས་ཟེར་གོ་ནོ། འདི་ཐམས་ཅད་ཡང་ཆི་རེད་ཟེར་ན་གཟུགས་ཅན་གྱི་རྒྱན་ནོ། གོ་སླ་གི། ཉི་མ་གོས་བཟང་གྱོན་ཟེར་གོ་ནོ་སྐད་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་རེད། ཁུ་གི་བརྗོད་བྱ་གི་དོན་ངོ་མ་ཆི་རེད་ཟེར་ན་འདི་གི་མྱི་ཐམས་ཅད་ཀྱི་སྲོག་ཟོ་བ་གི་དམག་མེད་ལ་བཏང་ཡང་བཏང་ཆི་རེད་ཟེར་ན་ད་བ་གི་རུས་པ་དཀར་རོ། ཉི་མ་གི་འོད་ཕོག་པ་ལྟ་བུ་གི་ཆི་རེད་ཟེར་ན་བཏང་བཏང་བ་དེ་ཟེར་ནི་ར། དེ་ནོ་བྱུང་གི་བསྡུས་བརྗོད་ཀྱི་རྒྱན་རེད། ད་འདི་ཆི་རེད་ཟེར་ན་དངོས་པོའི་དཔེ་བཞག་ན་ཡང་ཆི་རེད་ཟེར་ན་མི་རུང་བ་ཆེར་མེད་གི། དེ་གཉིས་པ་རེད། མགྲིན་བཟང་གི་ཆི་རེད་ཟེར་ན་ཁུ་གི་གནས་ཡོད་སོ་གི་ཆི་རེད་ཟེར་ན་ནགས་ཚལ་གནས་དེ་གི་ཆི་རེད་ཟེར་ན་འཇིགས་རུང་གི་ཉམས་མ་མེད་པ་རེད། ད་འོ་མགྲིན་བཟང་གི་སྐད་ཆ་མ་ཚར་ཟིག་མགྲིན་བཟང་གི་ཧ་ར་ཆི་རེད་ཟེར་ན་དེ་སྨྲས་དེ་དང་ད་རྒྱལ་པོ་ལ་གཏམ་དྲིས་པ་རེད། གསུམ་པ། མི་བདག་སྙིང་གི་རི་སུལ་འདི་ནི། དམག་དཔུང་གདུགས་དཀར་ལྷན་ཅིག་དོར་བའི། རྐང་གདུབ་གཡེར་ཁའི་འཛིན་མའི་རྡུལ་ཚོགས་ལེན་པར་ཞུགས་འདི་རིགས་སམ་ཀྱེ། ཀྱེ། རྒྱལ་པོ་ལ་ཆི་རེད་ཟེར་ན་སྨྲས་པའི་དྲིས་པའི་གཏམ་རེད། ཨོ། དེས་ན་དེ་ཆི་རེད་ཟེར་ན་འདི་ན། འདི་མོ་གི་གནས་འཇིགས་སུ་རུང་བ། གཅན་གཟན་གཏུམ་པོ་རྣམས་ཆི་རེད་ཟེར་ན་བག་མེད་དུ་རྒྱུ་བ། དེ་མི་ཚད་གི་ཆི་རེད་ཟེར་ན་དུག་སྦྲུལ་རྣམས་ག་ས་ག་ལ་ཆི་རེད་ཟེར་ན་འགྲོ་བ། དེའི་ཁ་ནང་གི་ཆི་རེད་ཟེར་ན་དུག་གི་རླངས་པ་དེ་ཆི་རེད་ཟེར་ན་བ་གི་མྱི་གི་ལུས་ཅན་ཐམས་ཅད་ཀྱི་ཆི་རེད་ཟེར་ན་སྲོག་འཇོམས་པ་ལ་ཆི་རེད་ཟེར་ན་ཡ་མི་ང་བ། འདི་མོ་གི་གནས་འདི་ལ་ཟེར་གྱི་རེད། ཀ་ཡེ་མི་བདག་ཟེར། ཁྱོད་ཆི་རེད་ཟེར་ན་བ་གི་སྙིང་གི་རི་སུལ་འདི་ཆི་རེད་ཟེར་ན། རང་གི་ཡན་ལག་བཞི་ལྡན་གྱི་དམག་གི་དཔུང་འདི་ཆི་རེད་ཟེར་ན་དོར་བཏང་ཟེར། དེ་མི་ཚད་གི་ཆི་རེད་ཟེར་ན་རང་གི་གདུགས་དཀར་རོ་ཁྱོད་རྒྱལ་པོ་ལ་འོས་པའི་ཆི་རེད་ཟེར་ན་གདུགས་ར་གདུགས་དཀར་ཡང་ཆི་རེད་ཟེར་ན་ཁྱོད་མེད་གི། དེས་ན་ད་ཁྱོད་ཆི་རེད་ཟེར་ན་དམག་གི་དཔུང་ར་གདུགས་དཀར་རོ་གཉིས་ཀ་ལྷན་ཅིག་ཏུ་དོར་བཏང་ཡས། ཁྱེད་རྐང་གདུབ་ཀྱི་གཡེར་ཁ་གི་ཟེར་གྱི་རེད། ད་བ་གི་ཡར་གྱེན་ན་མཆོང་ད་ག་སེང་གེ་ཀི་ཀི་ལངས་ད་གི་ཟེར། སོར་གདུབ་རྐང་གདུབ་ཟེར་གོ་ག་དེ་ཁྱེད་རྐང་གདུབ་གོན་ནོ་དེ་གི་གཡེར་ཁ། འདི་གི་དྲིལ་ཆུང་གི་ཆི་རེད་ཟེར་ན་འཛིན་མའི་རྡུལ་ཚོགས་ལེན་པར་ཞུགས་འདི་རིགས་སམ་ཀྱེ། ཁྱོད་ཁུར་བོ་རྐང་ཐང་ནམ་མཁའ་ལས་ཐུར་དུ་བབས་པའི་ཆི་རེད་ཟེར་ན་སེང་གེ་ཀི་ཀི་ལྡང་ཡི་མ་རང་གོ་གི། འདི་ཁའི་ཆི་རེད་ཟེར་ན། གྲོགས་མེད་ཁེར་རྐྱང་ང་ཆི་རེད་ཟེར་ན་འདི་ཁའི་ཡོང་གོ་ནོ། འདི་ཆི་རེད་ཟེར་ན་འགྲིག་ནི་ཟེར་ར་དེ་རེད། ཁྱོད་འདི་ཆི་ལ་ཐོན་དང་ནོ། ཁི་གི་གཏམ་དྲིས་ནོ་གི་ཚེ་ན་ནང་དོན་འདི་རེད། འདི་ནི་རྐང་གདུབ་གཡེར་ཁའི་འཛིན་མའི་རྡུལ་ཚོགས་ལེན་ལ་ཞུགས་ཟེར་གོ་ནོ་འདི་སེམས་ལ་རབ་རྟོག་གི་རྒྱན་རེད། རྒྱན་གཙོ་བོ་ཆི་རེད་ཟེར་ན་འགོག་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཐབས་ཀྱིས་འགོག་པའི་རྒྱན་རེད། ད་ཁྱོད་བྱུང་ནས་ཡིན་གྱི་ན་ཆི་རེད་ཟེར་ན་འདི་ཡོང་མི་རིགས་ནི་ཟིག་རེད། འོ་ན་ད་སྐབས་ཁྱོད་འདི་བུད་ཡོང་ཟིག་བུད་ཡོང་འདི་ཨེ་འགྲིག་གི་བ་དེ་རེད། འདི་ཆི་རེད་ཟེར་ན་རིགས་ཤིང་འོས་པ་ཟིག་ཨེ་རེད་དེ་ཟིག་འགྲིག་གི་ནོ་གི་ཉམས་གི་ཆི་རེད་ཟེར་ན་རྒྱན་གཙོ་བོ་ཆི་རེད་ཟེར་ན་འགོག་པའི་རྒྱན་གྱི་ནང་ནས་ཐབས་ཀྱིས་འགོག་པ་ཟེར་གོ་ནོ་དེའི་རྒྱན་རེད། ད་གནད་དོན། དེ་ནས་འུ་ཆོས་གནད་དོན་གཉིས་པ་བཤད། འབྲིང་བོ་གཉིས་པ། རྒྱལ་པོ་གིས་ཆི་རེད་ཟེར་ན་དེ་ལ་ལན་སྨྲས་ཤིང་ཕར་ལ་གཏམ་དྲིས་པ་ར། འདིའི་ནང་ན་ཡང་ཆུང་ཆུང་ཟིག་གི་ཆི་རེད་ཟེར་ན་གནས་ཚུལ་དྲིས་པ། གསུམ་པ་ཡིན་ན་ཆི་རེད་ཟེར་ན་སི་ཏཱའི་ངང་ཚུལ་བརྗོད་པ་འདི་མོ་ཟིག་གི་གསུམ་མོ་གི། དང་པོ་ཡིན་ན་ཆི་རེད་ཟེར་ན་གཏམ་འདྲི་རྒྱུའི་ཚུལ། དེའི་ཚེ་མི་དབང་མགྲིན་པའི་སྒྲས། དྲིལ་བུའི་སྒྲ་ལ་ཅོ་འདྲི་བྱས་ཟེར་གོ་ནོ་གན་རེད། ཨོ་སྐབས་དེ་ལ། སྤྲེའུ་མགྲིན་བཟང་གིས་ཆི་རེད་ཟེར་ན་རྒྱལ་པོ་ལ་ཕྱག་འཚལ། ཕྱག་འཚལ་ནས་མི་ཚད་གནས་དེའི་ཆི་རེད་ཟེར་ན་འཇིགས་རུང་གི་ཆི་རེད་ཟེར་ན་གནས་ཚུལ་བརྗོད། གནས་ཚུལ་བརྗོད་ནས་མི་ཚད་ཆི་རེད་ཟེར་ན་ཁྱོད་བ་གི་དམག་དཔུང་ར་གདུགས་དཀར་ཚང་མ་ལྷན་ཅིག་ག་དོར་བཏང་ཡས། ས་ཆ་འདི་ལྟ་བུ་ལ་རྐང་ཐང་ཆི་རེད་ཟེར་ན་ཆི་གི་ཡོང་ནས་ཟེར་སྐད་ཆ་དེ་དྲིས་དང་། ཆི་ཟིག་ཡོང་ནས་ཟེར་གོ་ནོ་གི་གཏམ་དེ་དྲི་བ་དེ་ཆི་རེད་ཟེར་ན་གོ་བསྡད་བཏང་ངས། ད་ཆི་རེད་ཟེར་ན་གོ་ནོ་གི་སྐབས་དེ་ལ་ཟེར་གྱི་དེ་ཚེ་ཟེར་གོ་ནོ། མི་དབང་མགྲིན་པའི་སྒྲས། མི་དབང་མིའི་དབང་པོ་ཆི་རེད་ཟེར་ན་རཱ་མ་ན་རེད། མིའི་དབང་པོ་རཱ་མ་ན་གི་མགྲིན་པ་གི་སྒྲ་འདི་གི་ད་ཆི་རེད་ཟེར་ན་དྲི་བའི་སྒྲ་ལ་ཅོ་འདྲི་བྱེད། ད་གཏམ་འདྲི་རྒྱུ་གི་ཆེད་དུ་ཟེར་ན་ཁ་བཀྱག་བཏང་ཟེར། ཁ་བཀྱག་བཏང་དུས་གི་སྐད་ཤིན་ཏུ་སྙན་མོ་དྭངས་ཤིང་གསལ་བ། དཔེར་ན་ཆི་རེད་ཟེར་ན་དྲིལ་བུ་གི་སྒྲ་ལྟ་བུ་རེད། དྲིལ་བུ་གི་སྒྲ་འདི་ཡང་ཆི་རེད་ཟེར་ན་ཅོ་དྲིས་བཏང་ཟིག། ད་ཁོས་གཏམ་བཤད་ཀྱི་ཡིན་ཅང་གོ་རེད་དེ། འདི་ནི་ད་ཆི་རེད་ཟེར་ན་རྐང་བ་དང་པོ་ནི་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་དཔེ་རྒྱན་ལས་དངོས་པོའི་དཔེ་རེད་ད། ཅོ་འདྲི་ཟེར་གོ་ནོ་གི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་ནས་རཱ་མ་ན་གི་ཉམས་བསྟན་པ་ཡིན་ན། རཱ་མ་ན་གི་ཉམས་བསྟན་པ་ཆི་ཟིག་རེད་ཟེར་ན། ལག་པས་འཛིན་པའི་ཁོར་ཡུག་ནི། ར་བ་བཞིན་དུ་འཁྱུད་པ་དོར། ངོས་ཀྱི་རྐང་བའི་རི་མོ་ནི། ས་ལ་འགོད་པར་བྱེད་ནི་ཉོན་ཟེར་གོ་ནོ་གན་འདྲ། འདི་ནས་ཆི་ཟིག་བཤད་གོ་ནི་རེད་ཟེར་ན། རྒྱལ་བོ་རཱ་མ་ན་གི་སྔུན་ན་ཆི་རེད་ཟེར་ན་ད། སྤྲེའུ་དེ་མོ་འཇིགས་སུ་རུང་བ་མཇུག་མ་མེད་པའི་སྲིན་པོ་དེ་རིགས་ཟིག་དེ་རིགས་ཁྱེར་སོང་འདི་གི་ཁོ་གནོད་པ་བྱེད་ཆི་རེད་ཟེར་ལག་པ་གི་ཆི་རེད་ཟེར་ན་གཞུ་བརྡུང་ཡོད་ག། ཁུ་གི་ཆི་རེད་ཟེར་ན་ད་སྐབས་དེ། རབ་ཏུ་སྙན་པའི་མགྲིན་པའི་སྒྲ་དབྱངས་ཀྱིས་ཆི་རེད་ཟེར་ན་གདངས་སྙན་པའི་དྲིལ་བུ་གི་སྒྲ་ལ་ཆི་རེད་ཟེར་ན་འགྲན་ཅིང་ཅོ་འདྲི་བར་ཡེད་ད། ལག་པ་ཕན་ཚུན་ཆི་རེད་ཟེར་ན་བར་ཐག་ཤིན་ཏུ་རིང་བའི་མདའ་གཞུ་ཆི་རེད་ཟེར་ན་བརྡུངས་ཡོད་ནོ་གི་ཆི་རེད་ཟེར་ན་རྣམ་འགྱུར་དེ་ཆི་མོ་ཟིག་རེད་ཟེར་ན། འཛིན་མ་གི་ཁོར་ཡུག་འདི་ཆི་རེད་ཟེར་ན་ར་བ་བཞིན་དུ་འཁྱུད་པ། འཛིན་མ་གི་ཁོར་ཡུག་གི་ལ་ཀ་ཆི་རེད་ཟེར་ན་ར་བསྐོར་བཏང་ན་ལྕགས་རི་བརྡུངས་བཏང་ན། དེ་མོ་ཟིག་ར། ད་སྐབས་དེ་ཆི་རེད་ཟེར་ན་ཁུ་གི་མདའ་གཞུ་བརྡུངས་ཡོད་ནོ་གི་ལག་པ་དེ་གི་ད་ཆི་རེད་ཟེར་ན་ལྷོད་བཏང་ངས་མདའ་གཞུ་མར་ར་ཐང་བཞག་བཏང་ཟིག། དཔེར་ན་ཆི་རེད་ཟེར་ན། འཛིན་མ་གི་ཁོར་ཡུག་དེ་ཆི་རེད་ཟེར་ན་ལྕགས་རི་གི་ཆི་རེད་ཟེར་ན་ར་བ་གིས་བསྐོར་ནོ་དེ་ལྟ་བུ་ད་ཆི་རེད་ཟེར་ན་ངང་ཚུལ་དེ་དོར་བཏང་ཟིག་ཡོད་དེ། དོར་བཏང་ངས་ཆི་རེད་ཟེར་ན། ཁུ་གི་ཆི་ཟིག་བཤད་ཟིག་ཡོད་དེ་ཟེར་ན། ངོས་ཀྱི་རྐང་བའི་རི་མོ་ནི། ས་ལ་འགོད་པར་བྱེད་ནི་ཉོན་དེ་ཟེར་ཡོད་ཀ། འདི་གི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། རྒྱལ་བོ་རཱ་མ་ན་གི་སྔོན་ཆད་ཆི་རེད་ཟེར་ན་འཇིགས་སུ་རུང་བའི་ཆི་རེད་ཟེར་ན་སྤྲེའུ་དེ་མོ་ཟིག་རིག་གི། ཁོ་ཆི་རེད་ཟེར་ན་སྲོག་ལ་གནོད་པ་ཡེད་ཀྱི་རེད། དེ་སྙམ་པའི་སྟེང་ཆི་རེད་ཟེར་ན་ལག་པ་གི་ཆི་རེད་ཟེར་ན་སོར་མོ་ཁ་གི་ད་ཆི་རེད་ཟེར་ན་གཞུ་རྒྱུན་འདྲ་བརྡུངས་བས། དེ་ཆི་རེད་ཟེར་ན་བ་གི་ཀུན་གསལ་གི་ལམ་གི་ཆི་རེད་ཟེར་ན་གན་ནས་ད་དེ་མོའི་འབྲུག་གི་སྒྲ་ཆེན་ཤོར་ནས་དེ་མོ་ཟིག་ཡོང་། ད་སྐབས་ད་ཆི་རེད་ཟེར་ན་མགྲིན་བཟང་གི་སྤྲེའུ་མགྲིན་བཟང་གི་ཁུ་གི་ཆི་རེད་ཟེར་ན་གནས་འཇིགས་སུ་རུང་བའི་ཁྱད་པར་དུ་བརྗོད། དེ་འཕྲོ་ཆི་རེད་ཟེར་ན་འོང་ངས། ཁུ་གི་ཁྱོད་འདི་བ་གི་ཆི་ཟིག་ག་ཡོང་ནས་དེ་ཟིག་གནད་དོན་དེ་དྲིས་ཟིག་དེ་དྲིས་པའི་སྐབས་དེ་ད་ཆི་རེད་ཟེར་ན་ཁུ་གི་ད་ད་སྐབས་ད་ལག་ན་ཡོད་ནོ་གི་ཆི་རེད་ཟེར་ན་གཞུ་མཆོག་མདའ་གཞུ་ཚང་མ་ཆི་རེད་ཟེར་ན་ད་ཆི་རེད་ཟེར་ན་ཐང་བཞག་བཏང་ཟིག་དེའི་ངང་ཚུལ་ཅི་ལྟ་བུ་རེད་ཟེར་ན། འཛིན་མ་གི་ཁོར་ཡུག་འདི་ཆི་རེད་ཟེར་ན་ལྕགས་རི་གི་ར་བ་བརྡུངས་བཏང་ནོ་དེ་གི་ངང་ཚུལ་དེ་ལྟ་བུ་རེད། ངང་ཚུལ་དེ་ད་ད་སྐབས་ཀྱི་སྐབས་འདི་ལ་ད་ཆི་རེད་ཟེར་ན་ད་ཁུ་གི་ངང་ཚུལ་དེ་དོར་བཏང་ཟིག་ངང་ཚུལ་དེ་དོར་ནས་མི་ཚད་གི། སྤྲེའུ་གི་རྒྱལ་བོ་མགྲིན་བཟང་དེ་ལ་ཆི་རེད་ཟེར་ན་སྐད་ཆ་བཤད་ཟིག་སྐད་ཆ་གང་བཤད་ཟིག་ཡོད་ཟེར་ན། ངོས་ཀྱི་རྐང་བའི་རི་མོ་ནི། ས་ལ་འགོད་པར་བྱེད་ནི་ཉོན་དེ་ཡོད་ཀ། ད་སྤྲེའུ་ཡིན་ན་ཆི་རེད་ཟེར་ན་ངོས་ཀྱི་ཟེར་གོ་ནོ། ད་བ་གི་སྤྲེའུ་འདི་ཆི་རེད་ཟེར་ན་ཁུར་གི་འདུག་མི་ཐུབ་ནི་དེ་མོ་ཟིག་ར། ནི་མི་འདི་ར་ཆི་རེད་ཟེར་ན་རྐང་རྐང་ལག་ཚང་མ་ཆི་རེད་ཟེར་ན་འགུལ་བས། དེ་མོ་ཆི་རེད་ཟེར་ན། མ་རབས་བྱ་རྒྱུ་དགའ་ནི་ཟིག་ར། དེ་ནང་གི་ཀྱང་གི་ཁྱོད་ཆི་རེད་ཟེར་ན་རབ་ཏུ་ངལ་བ་དང་ལྡན་པས། ད་བ་གི་ཏན་ཏིག་ཅིག་ར་མེད་ལ་ཁྱོད་བ་གི་སུས་ལྟ་རིག་གི་སྐལ་བ་མེད་གི། སྐལ་བ་མེད་ལ་ཁྱེར་སོང་ཁྱོད་རྐང་བ་གཉིས་གི་ཆི་རེད་ཟེར་ན་རི་མོ་འདི་ད་ཆི་རེད་ཟེར་ན་ས་འདི་ཡང་ནས་ཡང་དུ་ཆི་རེད་ཟེར་ན་འགོད་གོ་གི། ལན་མང་བོར་ཆི་རེད་ཟེར་ན་འགོད་གོ་གི། འགོད་དེ་ལྟ་བུའི་ཆི་རེད་ཟེར་ན། སྤྲེའུ་ཁྱོད། ཁོ་ཇོ་བོ་རཱ་མ་ན་གི་ཆི་རེད་ཟེར་ན་གཏམ་འདི་ལ་ལན་གཅིག་ཉོན་དྲ་དེ་ཟེར་དེ་གསུངས་ཟིག་འདི་ནས་རྐང་བ་དང་པོ་ར་ཆི་རེད་ཟེར་ན་གཉིས་པ་གཉིས་ཀ་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ངེས་པའི་དཔེ་རེད། དེ་ནས་ཆི་རེད་ཟེར་ན་གསུམ་པ་ར་བཞི་བ་གཉིས་ཀ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན། ཡང་མི་ཐར་བའི་གནས་ཟིག་ཡིན་དེ་ཟེར། ད་ཁྱོད་ཆི་གི་ཡོང་ནས་ཟེར་ནོ། ནང་དོན་གྱི་ཤུགས་ན་ལྟ་བུ་ནི་རེད། དེ་ནས་གཉིས་པ་ན་ཆི་རེད་ཟེར་ན་སི་ཏཱའི་གཏམ་དྲིས་པ་ར་སི་ཏཱ་གར་སོང་གི་ཆི་རེད་ཟེར་ན་གནས་ཚུལ་དྲིས་པ་རེད། རྒྱུ་སྐར་དབུས་སུ་བགྲོད་ན་ནི། ཟླ་བ་རང་གསལ་སྙམ་བྱེད་པ། ས་ལ་ལང་ཚོའི་ཡོན་ཏན་གྱིས། གྲགས་ལྡན་སི་ཏཱ་ཁྱོད་ཤེས་སམ། དེ་གཏམ་དྲིས་པ་རེད། འདི་གི་ནང་དོན་ཆི་ཟིག་རེད་ཟེར་ན། ནམ་མཁའ་གི་ཆི་ཟེར་ན་རྒྱུ་སྐར་ཚོགས་ཀྱི་དབུས་སུ་སོང་ན་ཟེར། བགྲོད་ན་ནི། དེ་སོང་བ་ཡིན་ན། ཟླ་བ་རང་གསལ་སྙམ་བྱེད་པ། ཟླ་བ་གི་ཆི་ཟེར་ན་ཡོན་ཏན། ཟླ་བ་གི་གསལ་ལ་ཡང་ཆི་ཟེར་ན་དབང་བྱེད་ནུས་པ། ད་ཆི་ཟེར་ན་ཟླ་བ་གི་ཆི་ཟེར་ན་དཀར་ཆ་དང་མཛེས་པ། ལང་ཚོ་དེ་མོ་ཟིག་ཆི་ཟེར་ན་ཡོད། དེ་མི་ཚད་གི་ཟླ་བའི་ཆི་ཟེར་ན་ཡོན་ཏན་དང་དཔལ་ཡོན་དེ་ཐམས་ཅད་ཡང་ཆི་ཟེར་ན་